ལགས་སོ། ད་འཛམ་གླིང་ས་ཕྱོགས་གང་ས་ནས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ། ཨ་ནི་གུས་ཤིང་བརྩེ་བའི་ངོས་ནས་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་འདོད་བྱུང་སོང་། ཨ་ནི་དེ་ནས། ད་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཡང་ཅིག་ད་གོ་དུས་ཟེར་ན་འདྲ། བསམ་ཚུལ་ཟེར་ན་འདྲ། ཨ་ནི་སྤྱི་ཚོགས་ཀྱི་གནས་བབ་ཟེར་ན་འདྲ། གནས་སྟངས་ཟེར་ན་འདྲ། ང་ཚོ་བོད་པའི་གི་ད་བདེ་འཇགས་ཟེར་ན་འདྲ། དེ་གི་ཐོག་ནས་མར་ཅིག་མི་རིགས་ཀྱི་རྩ་དོན་ཟེར་ན་འདྲ། ཅིག་མང་མང་ཅིག་གི་ཐོག་ནས་མར་ཅིག་བརྒྱུད་རིམ་ཅིག་གི་ཐོག་ནས་ཞུ་འདོད་བྱུང་སོང་། དེ་འདྲ་ཅིག་ཡིན་དུས་ད་ག་རེ་རེད་ཟེར་ན། ད་ལྟ་ང་ཚོ་སྤྱི་ཚོགས་དེ་ག་འདྲ་ཅིག་ཆགས་ཡིན་མིན་དང་། ག་འདྲ་ཅིག་གནས་སྟངས་ག་འདྲ་ཅིག་སླེབས་ཡིན་མིན་གྱི་ཐོག་ལ། ད་ང་ཚོ་ཚང་མ་དུས་ཚོད་དེ་ཉམ་ཐག་པོ་དེ་འདྲ་ཅིག་གི་གནས་བབ་ཅིག་སླེབས་ཡ་དེ། ད་བརྒྱུད་རིམ་འདི་ང་ཚོ་ད་ཁོ་ཡིས་བྱས་རེད། ང་ཡིས་བྱས་རེད། གཅིག་གཅིག་གཅིག་ཡིན། ད་མི་བྱེད་མི་ལྟ་བྱེད་སྟངས་དེ་འདྲ་ཅིག་གི་ཐོག་ནས་ང་ཚོ་སྤྱི་ཚོགས་དེ་དེ་འདྲ་ཅིག་ཆགས་ནས་བཞག་ཟེར་ཡ་གི་ཐོག་ལ། ད་དེ་འདྲ་ཅིག་ཞུ་འདོད་པ་ནས་ཞུ་ཞུ་ཞུ་ལགས་སུ་ཁྱེད་མི་འདུག་ད་ཚང་མ་མིག་མཐོང་ལག་ཟིན་རོགས་བྱེད་རོགས་ད། ད་དེ་མ་ཡིན་པ་ཅིག་ད་ལྟ་ང་ཚོ་བོད་རང་བཙན་བློ་དགའ་ལགས་ཀྱིས་དངོས་གནས་དྲང་གནས་ཅིག་ཨ་ནི་གཞི་རྒྱ་ཆེ་བའི་ངོ་རྒོལ་དེ་འདྲ་ཅིག་གི་ཐོག་འཛམ་གླིང་རྒྱལ་སྤྱི་གི་ངོས་ནས་ཚོགས་ཁང་འདི་ལ་ཨ་རི་ནིའུ་ཡོག་དེ་འདྲ་ཅིག་གི་ཐོག་ལ་ཡ་དེ་ལས་འགུལ་སྤེལ་བའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བོད་མི་ས་ཕྱོགས་ཡོངས་སུ་གྲགས་པ་ཚང་མ་ག་ལ་ཡ་དེ་ད་ཨ་ནི་ཅིག་ཚང་མ་གཉིད་ཁུག་མ་འདས། ད་གཉིད་ཡ་ཅིག་སད་ཀྱི་འདུག་ཟེར་ཡ་གི་ཐོག་ལ་བརྡ་ལན་ཅིག་སྤྲད་པ་རོགས་ད། ད་དེ་འདྲ་ཅིག་བརྡ་ལན་ཅིག་གི་ཐོག་ནས་བརྡ་ལན་དེ་སུ་ལ་སྤྲད་ཡོད་རེད་ཟེར་ན། ང་ཚོ་བཙན་བྱོལ་ནས་ཡོད་པའི་གི་བོད་པ་དེ་ཚོ་ལ་བརྡ་ལན་དེ་དཔེ་དེ་ཅི་ན་ཨ་ནི་ཅིག་མགོ་སྐོར་གི་ཡིན་སོང་ནས་མར་བཀའ་ཤག་བཀའ་བློན་ད་དངོས་གནས་དྲང་གནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚང་མ་ག་ལ་བརྡ་ལན་དེ་ཞེ་པོ་ཅིག་སྤྲད་ཡོད་རེད་ད། ག་རེ་རེད་ཟེར་ན། ང་ཚོ་གི་བོད་པ་གི་སྤྱི་ཚོགས་ནང་ལ་ཡ་དེ་ད་ཅིག་དངོས་གནས་བོད་པའི་གི་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་འཐབ་རྩོད་བྱེད་ཡ་གི་ཐོག་ནས་ལམ་ཁ་སྟོན་ཡ་གི་ཐོག་ལ་ང་ཚོ་ལ་རང་དབང་མི་འདུག་ང་ཚོ་ལ་བདེ་སྐྱིད་མི་འདུག་ང་ཚོ་ལ་དངོས་གནས་དྲང་གནས་སྐྱིད་མི་འདུག་ཟེར་མི་ལ་ཕར་བཤད་པ་མ་གཏོགས་སོ་སོ་ད་ཚེ་ཕར་ཅིག་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་ཨ། ཕར་བལྟ་བའི་མེ་ལོང་ཡོད་པ་ན་ཚེ་སོ་སོར་བལྟ་བའི་མེ་ལོང་ཅིག་དགོས་ཀྱི་རེད་ཟེར་གྱི་ཡོད་ར། འོ་དེ་ར་ད། ད་ལྟ་ང་ཚོ་བོད་མི་རིགས་ཀྱི་རྩ་དོན་དང་བོད་ཀྱི་འཐབ་རྩོད་ཟེར་ཡ་དེ་གི་ཐོག་ལམ་ཕྱོགས་དང་ལྟ་གྲུབ་ག་འདྲ་ཅིག་གི་ཐོག་ལ་འགྲོ་དགོས་ཀྱི་འདུག་ཟེར་ཡ་གི་ཐོག་ལ་ད་ང་ཚོ་ལ་བརྡ་ལན་གསལ་པོ་ཅིག་སྤྲད་རེད་ད། ཡིན་ན་ཡང་ད་ལྟ་འོ་ལ་ང་ཚོ་གི་ཅིག་ད་ཅིག་མགོ་བཀའ་ཟུར་དང་སྤྱི་ཟུར་དང་བར་ཟུར་དང་ད་དེ་ནས་མར་ད་ཅིག་སྐུ་སྒེར་ཡིག་ཚང་བརྩིས་པའི་གི་བཀའ་ཤག་ཨ་ནི་སྤྱི་འཐུས་ལྷན་ཚོགས་ཚང་མ་ག་ད་ལྟ་འོ་ལ། ཨ་ནི་ཤི་རྒྱུ་རུ་ཐམ་བྱས་ནས་བསྡད་པ་ཡིན་ན། ང་ཚོ་བོད་ལ་ཡིན་ན་མི་ཤི་ས་ན་ད་ལྟ་རོ་ལ་ཐམ་བསྡད་བསྡད་ཞུ་བ། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གི་ཐོག་ནས་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་ད་དེ་ལས་ཀ་འདི་སྲིད་བྱུས་དབུ་མའི་ལམ་ཟེར་གྱི་རོགས། ད་སྲིད་བྱུས་དབུ་མའི་ལམ་ཟེར་ཡ་འདི་གི་ཐོག་ནས་ང་ཚོ་གི་ཐོག་ལ་ད་རྒྱ་གུང་ཁྲན་ལ་བར་ད་ཅིག་དངོས་གནས་དྲང་གནས་ངོ་དགའ་སྤུ་ལས་འཁྲབ་ཡ་གི་འཁྲབ་ཡ་མེད་ན་མེད་མ་འཁྲབ་ནས་དགའ་བུ་ལ་མ་སོང་ཕུ་མ་གློད་ཡ་མེད་ན་གློད་རེད་ད། ལྷག་པར་དུ་ཡང་ང་རང་ཚོ་བཙན་བྱོལ་ནས་ཡོད་པའི་བོད་པ་ཚང་མ་ག་ལ་དངོས་གནས་དྲང་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་བརྙས་བཅོས་དང་མཐོང་ཆུང་དང་རྡོག་རྫིས་བྱེད་ཡ་དང་དངོས་གནས་དྲང་གནས་བསྡད་ས་གི་གནས་མེད་པ་ཆགས་ས་གི་གཞི་མེད་པ་བཟོ་རེད་ད། དེ་འདྲ་ཅིག་བྱས་པ་ཡིན་ན་ཡང་། ད་ཨ་ནི་ང་ཚོ་ད་ཀྲུང་གོ་གུང་ཁྲན་ཏང་གི་སྲིད་འཛིན་ཞི་ཅིན་ཕིང་གིས་ང་ཚོ་ལ་ཡ་དེ་ཨ་ནི་དངོས་གནས་དྲང་གནས་ཅིག་ཁྱོད་ཚོ་འདི་དཔེ་ཡག་པོ་བྱས་ཤག་ཁྱོད་ཚོ་འདི་ལམ་ཁ་དཔེ་ཡག་པོ་བྱུང་ཤག་ད་ཁྱོད་ཚོ་གི་ལམ་ཁ་འདི་འདྲ་ཅིག་འགྲོ་ཡ་དེ་དཔེ་མ་སྲིད་ཡག་པོ་རེད་ཤག་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ལ་ཡ་དེ་ཅིག་གོ་སྐབས་ཅིག་དང་ཨ་ནི་ཅིག་ཡི་རང་དང་བསྔགས་བརྗོད་བྱེད་ཡ་ཅིག་ཡོད་རེད་ཟེར་ན་རྩ་བ་ནས་ཡོད་མ་རེད་ད། ཁྱོད་ལ་ཀུན་ནས་གཡག་ས་པགས་ཀྱི་འདི་ཟ་ལ་རོགས་ད། ཡིན་ན་ཡང་ད་ལྟ་བ་ལ་ང་ཚོ་བོད་པ་ཚང་མ་བཙན་བྱོལ་སྒྲིག་འཛུགས་དེ་བོད་པ་ཚང་མ་ག་དངོས་གནས་ཤི་རྒྱུ་རུ་ཐང་བྱས་ཏེ་བསྡད་པ་ཡིན་ན། ད་ལྟ་བ་ལ་དངོས་གནས་དྲང་གནས་ཀྱི་རྒྱ་གུང་ཁྲན་གྱི་འདོད་དོན་དང་ཨ་ནི་ལམ་སྟོན་དང་དེ་འདྲ་ཅིག་གི་ཐོག་ལ་ཡ་སྒྲུབ་ཡ་གི་ཆེད་དུ་ལ་ཡ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་བོད་ཤ་རིགས་གདུང་རྒྱུད་ཀྱི་བོད་རིགས་སྤུན་ཟླ་ཚང་མ་ག་གཏོར་བཤིག་གཏོང་ཡ་གི་ལས་ཀ་རྐྱང་རྐྱང་བྱེད་བསྡད་པ་ཡིན་ན། ད་ང་ཚོ་ག་འདྲ་ཅིག་ཡོང་ས་རེད། རེད་མ་རེད། འདི་ཡང་སང་ཉིན་གཏོང་གལ་ཆེན་པོ་ཅིག་རེད་ཟེར་དྲན་གྱི་འདུག་ད་ད་ལྟ་ང་ཚོ་ཐུག་ས་སུ་ལ་ཐུག་བསྡད་རེད་ཟེར། བཙན་བྱོལ་སྒྲིག་འཛུགས་ནས་ཡོད་པའི་གི་མགོ་སྐུ་སྒེར་ཡིག་ཚང་ནས་བརྩིས་པའི་བཀའ་ཤག་བཀའ་བློན་སྤྱི་འཐུས་ལྷན་ཚོགས་ལ་ཐུག་འདུག་ག་ད། ད་ལྟ་འོ་ལ་ཅིག་ཁ་མཁས་པ་འདྲ་ཆགས་པོ་སྙིང་རྗེ་པོ་ཅིག་བཤད་ནས་དེ་ནས་བསྡད་བསྡད་པ་ཡིན་ན། ཤི་རྒྱུ་རུ་ཐང་ཆད་དེ་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་དེ་ག་འདྲ་ཆགས་ས། གཉེན་པོ་དེ་ག་འདྲ་ཆགས་ས་ད། ང་ཚོ་སྔོན་མ་གི་སྤྱི་ལོ་1990 དེ་བར་ལ་བོད་བཙན་བྱོལ་གཞུང་ཟེར་ཡ་གི་ཐོག་ནས་ད་དེ་བཙན་བྱོལ་སྒྲིག་འཛུགས་མ་གཏོགས་ཐ་ན་སྨན་རྩིས་ཁང་ཡ་གི་སྨན་ཁང་གི་བོར་ཌི་ཚང་མ་མ་བཀོད། ཨ་ནི་ཅི། ད་དངོས་གནས་བོད་གཞུང་ཟེར་མེད་ཀྱི་བཙན་བྱོལ་སྒྲིག་འཛུགས་ལ་བསྒྱུར། ད་གང་བྱེད་མི་བྱེད་རྒྱ་ལ་ཕར་ཅིག་དངོས་གནས་དེ་བཏུལ་ཡ་མེད་ན་བཏུལ་རེད་ད། ཡིན་ན་བཏུལ་བའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ལ་ང་ཚོ་ལ་གྲུབ་འབྲས་ཐོན་རེད་ཟེར་ན། བྱུང་འབྲས་ཟེར་མཁན་དེ་སྤུ་ཙམ་ཞིག་ཐོན་ཡོད་མ་རེད། འོ་རྒྱ་བོད་མགྲིན་ཚབ་པ་གིས་དངོས་གནས་དྲང་གནས་གཅིག་གིས་བོད་ལ་འགྲོ་རེད། ག་ས་དངོས་གནས་དྲང་གནས་དེ་བ་ལ་དངོས་གནས་དྲང་གནས་ད་གསང་བ་གི་ཐོག་ལ་འགྲོ་ཡིན་པ་ན་རེད། དངོས་དོན་ལ་སྲིད་ཀྱི་ཐོག་འགྲོ་ཡིན་ན་མང་པོ་ཅིག་འགྲོ་རེད། ཡིན་ན་ཚེ་ལས་འོ་ཉ་དུ་ཚོད་གི་རྒྱ་མིས་ང་ཚོ་ལ་ཁ་ལག་ཡག་པོ་སྤྲད་སོང་། ང་ཚོ་སྣེ་ལེན་ཡག་པོ་བྱས་སོང་བསམ་པ་དང་། བོད་རྒྱལ་ཁབ་མི་རིགས་འཐབ་རྩོད་ཀྱི་ཆེད་དུ་སྐད་ཆ་བཤད་ཡག་གི་གོ་སྐབས་ཅིག་རག་སོང་ཟེར་ན་རྩ་བ་ནས་ནས་ཅིག་བཤད་ཡག་གོ་ར་ཡོད་མ། གོ་རྒྱུ་ཚོར་རྒྱུ་ཅི་མེད་པ་ཆགས་ནས་རོགས་ད། ཡིན་ན་ཡང་ད་བོད་རང་བཙན་བློ་དགའ་ལགས་ཀྱིས་སྐད་ཆ་ག་རེ་བཤད་རེད་ཟེར་ན། ང་ཚོ་ལ་དགོས་ཡ་དེ་རང་བཙན་དེ་མེད་པ་ཡིན་ན། ད་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་དོན་དག་འགྲུབ་ཡ་ཡོད་མ་རེད། ད་ཅིག་ད་བྱུང་འབྲས་འདྲ་པོ་ག་གེ་ཐོན་གི་མ་རེད། ང་ཚོ་ལ་དགོས་ཡ་དེ་རང་བཙན་རེད། རང་བཙན་དེ་རག་པ་ཡིན་ན། ཕྱིའི་དོན་དང་ནང་གི་དོན་དང་བསམ་དོན་མཐའ་དག་འགྲུབ་གི་རེད་ཟེར་འདི་བདེན་པ་རེད་ད། འདི་སྐད་ཆ་དེ་རྒྱུ་མཚན་དང་ལྡན་པ་ཞེ་པོ་ཅིག་རེད་ད། ལོ་སྟོང་ཕྲག་འགྲོ་ན་ལ་བརྗེད་མི་སྲིད་པའི་སྐད་ཆ་ཅིག་རེད་ད། ཡིན་ན་ཡང་ད་ད་ནང་དངོས་གནས་དྲང་གནས་ཅིག་ངོ་དགའ་སྤེལ་ལད་འཁྲབ་སྟེ་ཅིག་རང་ལ་ཕན་པ་གཞན་ལ་ཕན་པ་ཟེར་ཅིག་ད་ལྟ་བ་ལ་རྡ་རམ་ས་དེ་པ་ལ་ད་ཅིག་དངོས་གནས་དྲང་གནས་བོད་པ་དེ་ཚོ་ཚང་མ་ག་བོད་མི་ས་ཕྱོགས་ཡོངས་སུ་གྲགས་པ་ཚང་མ་ག་ནས་ཡ་ཅིག་ལས་འགུལ་འདྲ་ཅིག་སྤེལ་ཅིག་ཟིང་ཅིག་སློང་བ་དེ་ད་ཁོ་ཚོ་མ་འགྲོ་ནི་ཀ་མེད། ཅིག་འགྲོ་ནི་འགྲོ་གི། སྤྱི་ཚོགས་འདི་ན་བསྡད་དེ་ཚོགས་པ་འདི་གི་དང་སྤྱི་ཚོགས་འདི་གི་སྒྲིག་འཛུགས་འདི་འཁྱེར་དགོས་ཡིན་ཙང་ཅིག་མ་འགྲོ་ནི་ཀ་མེད། ད་འདི་པ་ཅིག་ལམ་ཁ་ཁུག་ཀྱོག་འདི་པ་དེ་ཁང་པ་ནང་ལ་བྱང་ཆུབ་སེམས་མཆོག་རུ་བཅུག་བསྡད་བསྡད་པ་ཡིན་ན། ཕན་ཐོགས་ས་རེད་ད། དེ་གི་ང་ཚོ་གི་ད་ལྟ་འདི་ལ་ལས་འགུལ་སྤེལ་ཡ་དེ་འཛམ་བུ་གླིང་ལ་ཕར་དྲིལ་བསྒྲགས་བྱེད་ཡ་རེད་མ་གཏོགས་ང་རང་ཚོ་བོད་པ་ནང་ལོགས་ལ་ཨ་ནི་དྲིལ་བསྒྲགས་བྱེད་ཡ་མ་རེད་ད། ཁ་ཤས་ཅིག་གིས་དངོས་གནས་རེད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཅིག་དྲིལ་བསྒྲགས་བྱེད་ཡ་ཡིན་པའི་བཟོ་འདྲ་ཅིག་བྱས་ནས་དངོས་གནས་རེད་ཁང་པ་ནང་ལ་མ་ཎི་འདོན་ཅིག་བྱང་ཆུབ་སེམས་མཆོག་ཅིག་བཅུག་འདི་འདྲ་ཡ་ཅིག་འདུག་ལྷག་པར་དུ་ཡང་ཅིག་རྡ་རམ་ས་དེ་པ་ལ་ཅིག་ཁུག་ཀྱོག་དེ་པ་ལ་ཅིག་འདི་འདྲ་དང་ཅིག་ས་གནས་ས་ཐོག་དེ་པ་ལ་ཅིག་མོན་གྷོ་དེ་དང་ཅིག་ཨ་ནི་ཅིག་ག་རེ་ཟ། བེ་ལུ་ཀུ་པི་དེ་པ་ལ་དངོས་གནས་དྲང་གནས་ཅིག་ཨ་ནི་པོ་ལི་ཐང་འདྲ་པོ་ཅིག་དང་ཨ་ནི་གཞིས་ཆགས་དེ་པ་ལ་དངོས་གནས་དྲང་གནས་ཅིག་ཨ་ནི་གཞིས་ཆགས་དེ་གི་ད་ལྟ་དེ་ཡོད། ཁང་པ་སྡོད་ཁང་འདྲ་པོ་དང་ཨ་ནི་ཚོགས་པ་སྐྱིད་སྡུག་དེ་འདྲ་འདྲ་པོ་ཅིག་ནང་ལོགས་ཡ་དེ་སྐད་འབོད་ར་བྱས་ཅིག་བྱས་འདི་དངོས་གནས་དྲང་གནས་ཅིག་ཅིག་བྱེད་འདྲ་ཅིག་འདུག་འདི་རྩ་བ་ནས་ནས་བོད་པའི་སྤྱི་ཚོགས་ཀྱི་མིང་བོད་པ་དེ་ཚོའི་མིང་ལྟ་དོན་དུ་ལ་ཁོ་ཚོ་ཡག་པོ་ཅིག་འཁྲབ་སོང་བསམ་དྲན་གྱི་རེད་མ་གཏོགས་དོན་ངོ་མ་གི་ཐོག་ལ་ཁྱོད་ཚོ་འཁྲབ་གི་མེད་པ་ལས་ཀ་དེ་ཡག་པོ་ཅིག་དང་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་ཅིག་ལ་འགྲོ་གི་མེད་པ་དེ་ཁྱོད་ཚོ་གསལ་པོ་ཆགས་ཀྱི་ཡོད་རེད་ད། དངོས་གནས། ད་ལྟ་དུས་ཚོད་འདི་ལ་ང་ཚོ་འཛམ་བུ་གླིང་འཛམ་གླིང་རྒྱལ་སྤྱི་གི་དངོས་གནས་རེད། བརྩིས་པའི་གི་ད་འཛམ་བུ་གླིང་རྒྱལ་ཁབ་ག་བ་ལ་ཡིན་ན་མི་རིགས་གྲངས་ཉུང་མི་རིགས་ག་འདྲ་ཅིག་ཡོད་པ་ནས་འདི་ཚོ་ལ་སྟོན་ཡས་ཀྱི་ཆེད་དུ་ལ་ང་ཚོ་ཕྱི་ལོགས་མར་ཐོན་དགོས་ཀྱི་ཡོད་རེད་ད། དངོས་གནས་བྱས་ན། རྫོང་ཡིན་ན་རྫོང་རྫོང་ས་ལ་ཐོན་དགོས་རེད་ན་ཀྲང་ཅུས་ཡིན་ན་ཀྲང་ཅུས་སྒང་ཐོན་དགོས་རེད། ད་དངོས་གནས་དྲང་གནས་ང་ཚོ་ད་དངོས་གནས་ད་དཔེར་ན་མོན་གྷོ་འདྲ་པོ་གཞིས་ཆགས་བྱས་ན་ཧོ་པི་ལི་འདྲ་པོ་དང་ཅིག་ཨ་ནི་དེ་ཅིག་ཀ་བ་འདྲ་པོ་དང་ཨ་ནི་ཅིག་ཨ་ནི་གོ་བ་འདྲ་པོ་ལ་ཐོན་ཐུབ་པ་བྱེད་དགོས་རེད། འོ་ཡང་ཨ་ནི་ཅིག་སྦེ་ལ་ཀུ་པེ་འདྲ་མེ་སོར་དང་ཅིག་དངོས་གནས་རེད་ད་ཅིག་རྒྱལ་ས་དེ་འདྲ་ལ་མར་ཐོན་ཐུབ། བོམ་བེ་དང་ཀ་ལི་ཀ་ཏ་དེ་འདྲ་ལ་ཐོན་ཐུབ་པ་བྱེད་དགོས་རེད། འོ་ལྡི་ལི་ཡིན་ན་ལྡི་ལི་གི་དངོས་གནས་རེད་རྒྱལ་ས་དེ་འདྲ་ཐོན། རྡ་རམ་ས་ཡིན་ན་མ་ས་དངོས་གནས་རེད་པ་ཊན་ཀོ་ཊི་ཟེར་ཅིག་མ་འོག་ལ་མར་དེ་རྒྱལ་ས་དེ་ཚོ་མར་ཐོན། ད་མ་གཞི་ཞིག་ཤིང་ནགས་ཀྱི་བྱང་ཆུབ་སེམས་མཆོག་ད་ད་ན་མེད་པ་ཅོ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 ་དེ་ཁྱོད་ཚོ་ལ་བྱང་ཆུབ་སེམས་ནི་ཅི་ཡང་མི་འདུག་ད། སྡུག་སྡུག་སྡུག་འགྲོ་མ་གཏོགས། ཁ་ནས་བྱང་ཆུབ་སེམས་ཁ་ནས་མ་ཎི་འདོན་ལག་པ་བཏགས་བཞག་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་བྱས་ཀྱི་མ་ཤེས། ག་གེ་ཡོང་ཡ་བྱུང་འདྲི་ག་ཐོན་ཡ་ཡོད། འོ་དེ་འདྲ་ཅིག་རེད་ད། ད་ལྟ་ལ་རེ་ཟུང་ཁ་ཤས་ཅིག་གིས་དངོས་གནས་དྲང་གནས་རྦད་དེ་མགོ་བདེ་པོ་ཅིག་འཁྲབ་བསྡད་ཅིག་མཐོང་གི་འདུག་རོ། ཡིན་ན་བྱས་མ་སོང་ཟེར་ཡ་མེད་པ། ཅིག་བྱས་ཡིན་པ་ལ་ཡང་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་གི་མི་ཡིས་མཐོང་ཡ་མེད་པ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་མི་ཡིས་མཐོང་ཡ་མེད་པ། ཅིག་དངོས་གནས་དྲང་གནས་ཅིག་ཁང་པ་སྡོད་ཁང་འདྲ་པོ་ཅིག་དང་པོ་ལི་ཐང་འདྲ་པོ་ཅིག་དང་དེ་འདྲ་འདྲ་པོ་ཅིག་ནས་ཡང་འཛུལ་བྱས་དངོས་གནས་དྲང་གནས་ཅིག་ཡང་དངོས་གནས་དྲང་བོད་པའི་སྤྱི་ཚོགས་ནས་བོད་པ་གིས་བོད་པ་མགོ་སྐོར་གཏོང་བསྡད་ཅིག་རྣམ་པ་འདྲ་པོ་ཅིག་མཐོང་གི་འདུག་འདི་ལ་ངོས་ལེན་རྩ་བ་ཉིད་ནས་མེད། འདི་ལ་རྒྱབ་སྐྱོར་མེད། འདི་ལ་ཡི་རང་མེད། འདི་ལ་ཨ་ནི་ཐུགས་རྗེ་བཀའ་དྲིན་ལ་མེད། ཐུགས་རྗེ་བཀའ་དྲིན་ཡོད་དེ་སུ་ལ་ཡོད་ཟེར། འཛམ་བུ་གླིང་གི་རྒྱལ་སྤྱི་གི་མདུན་ལ་མར་དེ་དངོས་གནས་དྲང་གནས་ཅིག་རྒྱལ་ས་དེ་འདྲ་ལ་མར་ཐོན་ནས་ངས་དེ་ཚོ་བོད་པ་དེ་ཚོ་ཚང་མ་ག་ལ་དངོས་གནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལ་ཡིན། ཨ་རིའི་ནིའུ་ཡོག་དེ་ནིའུ་ཇར་སི་བརྩིས་པའི་གི་དངོས་གནས་དྲང་གནས་ད་འཛམ་བུ་གླིང་ཡུལ་གྲུ་གང་ནས་བཞུགས་ཡོད་པའི་རྒྱལ་ཁབ་གང་ལ་ཡོད་པ་ན་མར་རྒྱལ་ས་ལ་མར་ཐོན་ནས་དངོས་གནས་ནས་བོད་རང་བཙན་གཙང་མ་ཡིན། ཨ་ནི་རྒྱ་མི་བོད་ནས་མཐའ་སྐྲོད་གཏོང་དགོས་ཟེར་གྱི་སྐད་ཆ་འདི་འདྲ་ཅིག་གི་ཐོག་ནས་འཛམ་གླིང་རྒྱལ་སྤྱི་གི་མདུན་ལ་ཡ་ག་བ་ལ་ཡང་འཛམ་བུ་གླིང་རྒྱལ་ཁབ་ག་ལ་ཡིན་ན་དེ་འདྲ་གི་སྐད་འབོད་བྱེད་འདོད་ཉིད་དུ་ཚུར་སླེབས་ཏེ་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ལ། ཡིན་ན་ཡང་གྲོང་གསེབ་སྡེ་པ་དང་ཅིག་ ཁང་པ་སྡོད་ཁང་དང་སྤྱི་ཁང་དེ་འདྲ་འདྲ་པོ་དང་སྤོ་ལོ་དང་དེ་པ་ལ་སྐད་འབོད་བྱེད་མཁན་དང་ཁྱེད་རང་ཚོ་དཀའ་ལས་རྒྱག་འཕྲོ་བརླག་རེད་ལབ་ཡིན། ཁྱེད་རང་ཚོ་མི་ཡི་ལྟ་ན་སྙིང་རྗེ་པོ་འདྲ་ཞིག་ཁྲ་ཡི་ས་དྲན་གོ་རེད། དེ་རེད། ཡིན་ན་ཡང་མགོ་སྐོར་གཏོང་ད་ད་ལྟ་ཡང་དེ་འདྲའི་འདྲ་སྤྱི་ཚོགས་ནང་མགོ་སྐོར་གཏོང་བསྡད་ནས་པ་ཡིན་ན་རྨོངས་གཉིད་ལ་སད་མ་གཏོགས་ཀྱི་ད་ལྟ་བ་ལ་བོད་པའི་བོད་པའི་ནང་ལ་ཅི་མགོ་སྐོར་དང་གཡོ་སྒྱུ་འཁྲབ་ཀྱི་བསྡད་པ་ཡིན་ན་དེ་ནོར་འཁྲུལ་རེད་ལབ་ཡིན། ད་ལྟ་ལ་དངོས་གནས་དྲང་བྱང་ཆུབ་ཟེར་ད་ལྟ་བ་ལ་འདི། ད་ལྟ་ང་ཚོ་བུད་མེད་ཚོ་པ་ཟེར་ལྗང་ཁུ་གང་ཉིད་དུག་ལོག་གང་ནས་ཉིད་དེ་ཚོ་ཚང་མ་མཐོང་འོང་དུས་རྣམ་རྟོག་གོ་ཟ་འོང་དུས་ང་ནི། འདི་ཚོ། ད་ལྟ་ག་དུས་ཀྱི་སྤྱི་ཚོགས་འདི་གཏོར་བཤིག་བཏང་ཡག་དེ་སྤྱི་ཚོགས་འདི་ག་འདྲ་ཅིག་དཀྲུག་གི་ཡིན་ན་བསམ་དྲན་མ་གཏོགས་ཁྱོད་ནག་མོ་གི་བཟོ་འདི་གྲྭ་པ་གི་དཀྲུག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁ་ལ་འཁྱེར་ནས་ད་ལྟ་ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་གི་གནས་སྟངས་དང་གཉེན་པོ་འདི་དངོས་གནས་དྲང་གནས་འགྱེལ་ས་ཨ་ལོང་མེད་པ་ལྟ་ས་གཞི་རྩ་མེད་པ་དངོས་གནས་དྲང་གནས་ད་ཕྱིན་ནས། ཕུ་དཀྲུག་མདའ་དཀྲུག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་འབྱེད་ལྷ་འདྲེ་གདོན་བགེགས་ཀྱི་དབྱེ་འབྱེད་ཅིག་གི་དོན་དུ་ཕུ་དཀྲུག་མདའ་དཀྲུག་བྱས་ཏེ་དུམ་བུ་དགུ་ལ་གཏོང་ཡ་དེ། ཁྱོད་ནག་མོ་གི་བཟོ་དེ་གྲྭ་པ་གི་དཀྲུག་ཡིན་ཙང་དེ་བྱུང་གོ་རེད། དེ་འདྲ་ཅིག་ཡིན་དུས་ད་ད་ལྟ་དངོས་གནས་དྲང་གནས་སྤྱི་ཚོགས་འདི་གི་དང་འཛམ་བུ་གླིང་ག་བ་ལ་ཡིན་ན་མར་ཐོན་ནས་ངས་འདི་ཚོ་ལ་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ལ་ཡིན། ཡིན་ན་ཡང་ད་ད་ལྟ་ང་ཚོ་ཤེས་དགོས་ད་ག་རེ་ཟེར་ན་ད་ད་ལྟ་ང་ཚོ་གི་རང་བཙན་བློ་དགའ་གི་ཕྱོགས་གཅིག་ལ་ཕར་ཁ་ལོག་དེ་ཅིག་བཤད་རེད། ཕྱོགས་གཅིག་ལ་ཚུར་ཁ་ལོག་བཤད་རོགས་ད། ཚུར་ཁ་ལོག་བཤད་པ་དེ་ང་ཚོ་གི་ད་བཙན་བྱོལ་སྒྲིག་འཛུགས་དེ་གི་གཉེན་པོ། གནས་སྟངས་ལས་ཀ་དེ་འདྲ་ཞིག་བྱས་པ་ཡིན་ན་ཁུངས་འཁྱོལ་ཡ་མེད་པ། ཨ་ནི་ཅིག་ཁུངས་ལུང་གང་ཡང་མེད་པའི་གི་ཅིག་ལམ་ཁ་གསར་བ་ཅིག་སྟོན་ཡ་དེ་ལ་དངོས་གནས་དེ་མཐའ་མའི་གི་བྱུང་འབྲས་ག་གེ་ཐོན་ཡ་མེད་པའི་གི་ཐོག་ནས་བརྡ་ལན་ཅིག་གསལ་པོ་སྤྲད་རེད་ད། ང་རང་ཚོ་གི་ལབ་དགོས་རེད་ད། ད་དངོས་གནས་དེ་བལ་ཡུལ་དང་ཅིག་རྒྱ་གར་དང་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནས་ང་ཚོ་ལ་བོད་པ་ལ་རང་དབང་སྤྲད་ཀྱི་མི་འདུག་ལས་འགུལ་སྤེལ་ཡ་གི་ཐོག་ལ་འགོག་རྐྱེན་བཟོ་གི་འདུག་ད་ལྟ་ང་བལ་ཡུལ་ནང་ལོགས་ལ་ད་ལྟ་ག་བོད་དོན་ག་ས་ཅིག་གི་དྲིལ་བསྒྲགས་ཟེར་ན་ཅིག་ག་རེ་བོད་དོན་གི་བོད་ཀྱི་ཨ་ནི་གཉེན་པོ་དང་གནས་སྟངས་དེ་གི་ཐོག་ལ་ཚོགས་འདུ་ཅིག་ཚོགས་ཡ་རེད། འདི་ཡང་དངོས་གནས་དྲང་གནས་གོ་སྐབས་སྤྲད་ཀྱི་མི་འདུག་ཟེར་ཏེ་ཅིག་སྤྱི་ཚོགས་དྲ་རྒྱ་ཁག་ནས་ཞུ་བཤད་འདུག་ད། ཡིན་ན་ང་རང་ཚོ་བོད་པ་ནང་ལོགས་ལ་བཙན་བྱོལ་སྒྲིག་འཛུགས་ནས་བོད་མི་རིགས་རྩ་དོན་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ལས་ཡ་དེ་དོན་དག་ག་རེ་སྒྲུབ་དགོས་རེད་ད། བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་གྱི་ཆེད་དུ་རང་བཙན་འཐབ་རྩོད་བྱེད་མཁན་དེ་ཚོ་ཚང་མ་བརྙས་བཅོས་དང་མཐོང་ཆུང་དང་རྡོག་རྫིས་མ་བཏང་སྟེ་ང་རང་ཚོ་བོད་པ་གིས་ང་རང་ཚོ་བོད་པ་ལ་རང་དབང་སྤྲད་ཀྱི་མེད་ཨ། མི་ལ་བཤད་ཡ་ག་རེ་ལྷག་ཡ་རེད་ད། བྱས་ཙང་ཕར་ལྟ་ཡི་མེ་ལོང་ཡོད་པ་ནས་ཚུར་ལྟ་ཡི་མེ་ལོང་གི་དགོས་ཀྱི་འདུག་ཟེར་མཁན་རྒྱུ་མཚན་དེ་རེད་ད། ད་ལྟ་ལ་བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་ཐ་ན་སྲོག་ཡོད་ཀྱི་བློས་བཏང་ནས་མི་150། 170་ལྷག་ཙམ་ཅིག་གིས་བོད་ལ་བསྡད་ནས་ཉེ་དུ་ད་ལྟ་བཙན་བྱོལ་ནས་ཡོད་པའི་དུས་ཚོད་ཚང་མ་གི་རང་ལུས་མེར་སྲེག་བཏང་ནས་ཉེ་དུས་ཚོད་ཚང་མ་གི་དུས་ཚོད་ཀྱི་ཞིང་ཆེན་སོ་མ་གི་ལ་འགྲེལ་བཤད་ལོག་པ་རྒྱབ་བྱས། ལྷག་པར་དུ་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་ལ་རང་བཙན་འཐབ་རྩོད་པ་དེ་ཚོ་ལ་མ་དེ་སྡུག་པོ་བཏང་ས་རེད་ད། ཚོགས་པ་སྐྱིད་སྡུག་ཟེར་ན་གཞོན་ནུ་ཚོགས་པ་བརྩིས་པའི་གི་དངོས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་ཚང་མ་ག་ལ་མ་བརྙས་བཅོས་དང་མཐོང་ཆུང་དང་སྡུག་རུས་ངན་སེལ་བྱེད་ས་རེད་ད་མ་གཏོགས། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སོང་བཏང་སྟེ་དུས་ད་ལྟ་མིན་པ་ལ་དངོས་གནས་དྲང་གནས་བོད་རྒྱལ་ཁབ་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་འགྲོ་སོང་བཏང་བཞག་རྒྱུ་ག་གེ་མེད་ཨ། དྲང་པོ་བཤད་ན། 100%་ལ་བྱས་ན་སྔོན་མ་ཡིན་ན་70%་བཏང་ད་ལྟ་ནི་5%་གཏོང་གི་མེད་ཨ། ཁ་ཤས་ཆུ་ཡི་ལྦུ་བ་ལ་ལས་གསེར་གྱི་ཐིགས་པ། ཁ་ནས་བཤད་ཡ་དེ་རྒྱལ་ཁབ་ཆེད་དུ་ཡིན། མི་རིགས་ཀྱི་ཆེད་དུ་ཡིན། རྩ་དོན་གྱི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་གཞི་བཞག་ནས་ཨ་ནི་གཅིག་དངོས་གནས་བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་ཡིན་ཟེར་གི་མ་ཁྱེད་ཚོ་དོན་དག་ཟེར་མཁན་དེ་སྤུ་ཙམ་གྱིས་འགྲུབ་གི་མེད་ཨ། དྲང་པོ་བཤད་ན་བདེན་པ་རེད་དེ། དེ། དངོས་གནས་དྲང་པོ་བཤད་ན་དོན་དག་ཟེར་མཁན་དེ་སྤུ་ཙམ་གྱིས་འགྲུབ་གི་མ་རེད་ད། འདི་བཙན་བྱོལ་ནས་ཡོད་པའི་བོད་པ་ཚང་མ་གིས་ཧ་གོ་བྱེད་དགོས་རེད་ད། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཁ་ལ་ཁད་ནས་བོད་རྒྱལ་ཁབ་ཆེད་དུ་མི་རིགས་ཆེད་དུ་རྩ་དོན་གྱི་ཆེད་དུ་ལ་ཅིག་བྱེད་ཀྱི་ཡོད་ལྟ་གི་ཡོད་ཟེར་གྱི་འདུག་འདི་ཚོ་ཚང་མ་མ་བི་སྐྱག་རྫུན་གཡོ་སྒྱུ་འཁྲབ་དགོས་རེད། དོན་དག་ངོ་མ་བཤད་ན། བྱུང་འབྲས་ག་གེ་ཐོན་ཡ་མེད་པའི་གི་ལམ་ཁ་གསར་བ་ཅིག་སྟོན། དེ་ལས་དེ་དངོས་གནས་དྲང་ཤི་འགྱུར་དང་བཅས། བོད་ལས་ན་དངོས་གནས་རོ་ཨ་ནི་མི་ཤི་ས་ན་རོ་ལ་ཐང་ཤི་ཡོད་ཤི་འགྱུར་དང་ས་དེ་ལ། ད་ལྟ་ང་ཚོ་གཉེན་པོ་དེ་མི་ཡི་འཛམ་བུ་གླིང་རྒྱལ་ཁབ་སྤྱི་ལ་འཛམ་བུ་གླིང་སྤྱི་ལ་ཅིག་ལྟ་ད། གནས་སྟངས་འདི་དང་དང་སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་འཐབ་རྩོད་བྱེད་ཡ་གི་གཞི་རྩ་ག་འདྲ་ཞིག་ལོང་གི་འདུག་འགྲོ་སོང་ག་འདྲ་བཏང་དགོས་འདུག་སོ་སོ་རྒྱལ་ཁབ་ཀྱི་ཡོད་ཚད་འགྲོ་སོང་བཏང་བ་དང་མ་དང་འཛམ་བུ་གླིང་རྒྱལ་ཁབ་ནང་ལོགས་ལ་ཚད་དེ། ཨ་ནི་ལྷུན་པོ་བསྐྱར་བ་ན་འདྲ་ག་རེ་ངོ་ན་འདྲ་དང་དགའ་ན་འདྲ་དེ་འདྲ་གཅིག་གི་དོན་སོ་སོ་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ལ་འགྲོ་སོང་ག་རེ་བཏང་དགོས་འདུག་ཡིན་ན་ང་ཚོ་བོད་པ་བཏང་གི་ཡོད་རེད། འདི་དྲི་བ་རེད་ད། 100%་ལ་བྱས་ན་5%་བཏང་གི་མེད་ཨ། ད་ལྟ་བ་ལ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་གི་འགྲོ་སོང་བཏང་སོ་སོ་གི་ལས་འགུལ་སྤེལ་མཁན་དེ་ཚོ་ལ་བརྙས་བཅོས་དང་མཐོང་ཆུང་དང་རྡོག་རྫིས་དང་དངོས་གནས་དེ་སྡུག་རུས་ངན་སེལ་བྱེད་ས་རེད་ད། ཐ་ན་དུག་ཡན་གྱི་དྲི་ས་རེད་ད། དེ་འདྲ་བྱེད་ཀྱི་ཡོད་ད། ཁ་ཤས་ས་ས་དེ་དངོས་གནས་མགོ་བདེ་པོ་ཅིག་འཁྲབ་དེ་བྱས་དངོས་གནས་སོ་སོ་དོན་དག་ཞེ་པོ་ཅིག་སྒྲུབ་ཡག་གི་ཐོག་ལས་ཀ་ཞེ་པོ་བྱས་ནས་ལྐུགས་པ་མ་རེད་ཚང་མ་ག་འཛམ་བུ་གླིང་སྤྱི་ཚོགས་འདིའི་ནང་ལ་ད་དེ་སོང་འཛམ་བུ་གླིང་རྒྱལ་ཁབ་ག་བ་ལ་ཡིན་ན་མི་ཚང་མ་རྨོངས་གཉིད་ལ་སད་ཚར་བ་ད། ངས་ལབ་ཡིན་པ། ང་ཚོ་གི་ལས་ཀ་བྱེད་སྟངས་འདི་ལ་བལྟས་པ་ཡིན་ན། ད་ལྟ་འཛམ་གླིང་རྒྱལ་ཁབ་ག་ལ་ཡིན་ན་ཡང་རྒྱལ་མཚན་གྱི་གཅིག་ལངས་ནས་གི་འདུག་འདི་ང་ཚོ་བོད་པ་ལ་ལངས་དགོས་ཀྱི་འདུག་རྒྱལ་མཚན་གྱི་ངོ་རྒོལ་བྱེད་ཡ་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ལ་ལངས་མ་ཐུབ་པ་ཡིན་ན། བཙན་བྱོལ་སྒྲིག་འཛུགས་འདི་ལ་བསྒྱུར་བཅོས་ཅིག་བཏང་མ་ཐུབ་པ་ཡིན་ན། ང་ཚོ་རྨོངས་གཉིད་ལས་སད་ཐུབ་ས་མ་རེད། གཙོ་བོ་དེ་འདི་བསྒྱུར་བཅོས་ཅིག་བཏང་པ་ཡིན་ན་ང་ཚོ་གཞི་ནས་རྨོངས་གཉིད་ལས་ཅིག་སད་ཐུབ་རེད། དེ་བསྒྱུར་བཅོས་དེ་མ་བཏང་པ་ཡིན་ན་ད་ལྟ་ཡང་དངོས་གནས་ང་ཚོ་གི་དངོས་གནས་དྲང་གནས་ལས་ཀ་བྱེད་མཁན་ཚང་མ་ག་ལ་འགོག་རྐྱེན་བཟོ་ཡ་གི་ལྟེ་དཔོན་དེ་བཙན་བྱོལ་སྒྲིག་འཛུགས་དེ་ཆགས་ཀྱི་རེད་ད། བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་བོད་རང་བཙན་འཐབ་རྩོད་བྱེད་ཡ་གི་ཐོག་ལ་འགོག་རྐྱེན་ལྟེ་དཔོན་དེ་སུས་བཟོ་གི་རེད། བཙན་བྱོལ་སྒྲིག་འཛུགས་དེ་བཟོ་གི་རེད་ད། དོན་ངོ་མ། འདི་ཚང་མ་གི་གང་ཟག་གཅིག་གཉིས་མ་རེད། ད་ལྟ་འཛམ་བུ་གླིང་རྒྱལ་ཁབ་ག་ལ་ཡིན་ན་དེ་ནས་ངེད་ཀྱི་བོད་པ་ཚང་མ་ལབ་གི་འདུག་ད། བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་རྒྱུ་དེ་ཚོ་གིས་སྐད་ཆ་དངོས་གནས་དྲང་གནས་བྱས་རྒྱབ་ལ་བཤད་ན་འདྲ་མདུན་ལ་བཤད་ན་འདྲ་སྐད་ཆ་ག་འདྲ་བཤད་པ་སྐོར་ར་རྒྱབ་ལ་བཤད་ན་འདྲ་དོན་ངོ་མ་འདི་སྒང་ལ་སླེབས་འོང་འདུག་ད། འདྲ་ཆགས་པོ་སྙིང་རྗེ་པོ་བཤད་ནས་མ་གཏོགས་དོན་ངོ་མ་འདི་སྒང་སླེབས་འོང་འདུག་ད་ང་ཚོ། གང་བྱེད་མི་བྱེད་སྐོར་ར་རྒྱག་རྒྱག་ན་འདྲ་གཏོང་རྒྱག་ན་འདྲ་བཙན་བྱོལ་སྒྲིག་འཛུགས་ནས་ཡོད་པའི་གི་བོད་པ་དེ་ཚོ་ཚང་མ་གི་བྱེད་སྟངས་དེ་བཙན་བྱོལ་སྒྲིག་འཛུགས་འདི་དང་དངོས་གནས་དྲང་མགོ་སྐུ་སྒེར་ཡིག་ཚང་ནས་མ་བརྩིས་པའི་བཀའ་ཤག་བཀའ་བློན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱེད་སྟངས་དེ་མ་འགྲིག་པའི་རྣམ་འགྱུར་གྱི་ཐོག་ལ་ད་འཛམ་བུ་གླིང་ཁོ་རང་ཁོ་ན་མ་བཤད་དེ་གི་ད་བོད་པ་ཚང་མ་ག་གི་སྐད་ཆ་རྒྱག་བཤད་ན་འདྲ་གཏོང་རྒྱག་བཤད་ན་འདྲ་སྐོར་ར་རྒྱག་རྒྱག་ན་འདྲ་སྐོར་ར་གཏོང་རྒྱག་ན་འདྲ་དོན་དག་དོན་ངོ་མ་འདི་སྒང་སླེབས་འོང་གི་འདུག་ད། ཐུག་ས་འདིར་ཐུག་འགྲོ་དགོས་ད། གུང་ཁྲན་ཏང་ལ་ཐུག་དགོས་མ་རེད་ད། ད་ལྟ་ང་ཚོ་གི་རྙོག་དྲ་དེ་དེ་འདྲ་ཅིག་དཀའ་ངལ་དེ་ཐུག་ས་དེ་སུ་ལ་ཐུག་དགོས་རེད་ཟེར་ན། བཙན་བྱོལ་གཞུང་དང་བཙན་བྱོལ་སྒྲིག་འཛུགས་འདི་ལ་ཐུག་འགྲོ་དགོས་རེད་ད། འདིར་ད། ད་ལྟ་ང་ཚོ་དེ་གཅིག་གིས་ད་བོད་པའི་གི་གསར་འགོད་པ་དེ་ཚོ་གིས་ད་ལྟ་ང་ཚོ་འདི་པ་ལ་ཅིག་ཨ་ནི་ཅིག་བཀའ་ཟུར་དང་སྤྱི་ཟུར་དང་མང་པོ་ཅིག་ལས་ཀ་བྱེད་ནི་ངས་སྔོན་མ་བོད་པའི་གི་སྤྱི་ཚོགས་ཀྱི་ཐོག་ལ་ལས་ཀ་བྱེད་མྱོང་ཉམས་མྱོང་ཡོད་མཁན་མང་པོ་ཅིག་ལ་དྲི་བ་དྲིས་ལན་བྱེད་ཀྱི་འདུག་ཡིན་ན་དོན་ངོ་མ་གི་སྐད་ཆ་དེ་ག་རེ་སླེབས་ཀྱི་འདུག་ད་དེ་ཚང་མ་སྨྲ་ཤེས་དོན་གོ་ཅིག་ན་ཧ་གོ་ར། ད་དོན་གཅིག་གོ་ཡི་ཅིག་ཤོས་ལ་དྲན་པ་ཡང་དག་སྐྱེ་བ་འཇོག་སུ་བྱེད་བ། ཡིན་ན་འདྲ་ཆགས་པོ་སྙིང་རྗེ་པོ་ཅིག་སོ་སོ་ནག་པོ་མ་ཆགས་ཡ་གི་ཆེད་དུ་ལ་འདྲ་ཆགས་པོ་སྙིང་རྗེ་པོ་བཤད་ནས་དོན་ངོ་མ་གང་ག་ལ་སྤོ་དགོས་འདུག་རྒྱབ་ས་སུ་ལ་ལྟ་དགོས་འདུག་ཐུག་ས་སུ་ལ་ཐུག་འགྲོ་གི་འདུག་འོ་འདི་ཤེས་དགོས་རེད་ད། འོ་འདི་འདྲ་ཅིག་རེད་ད། ད་ལྟ་ང་ཚོ་གཉེན་པོ་འདི་དངོས་གནས་དྲང་གནས་ད་ལྟ་དངོས་གནས་དྲང་གནས་ཅིག་ག་གཞིས་ཆགས་ཁག་ཏུ་ཅིག་འདི་པ་ག་ས་མང་པོ་ཅིག་ནང་ལ་མ་དེ་ཅིག་ཨ་ནི་ཅིག་ཁག་གི་སྡེ་ཁང་དང་སྤོ་ལི་ཐང་འདྲ་པོ་དེ་འདྲ་ཅིག་གི་ཐོག་ནས་གྲོང་གསེབ་སྡེ་པ་ནང་ལོགས་ལ་བྱང་ཆུབ་སེམས་མཆོག་ཅིག་ད་ཁྱོད་རང་ཚོ་ལ་བྱང་ཆུབ་སེམས་གཅིག་མ་སེམས་པ་ནང་ལ་སེམས་དུག་སྦྲུལ་ལས་གནང་བ་ཅིག་ཁྱེད་ཀྱིས་བྱང་ཆུབ་སེམས་ག་རེ་གཅིག་གི་རེད་ད་ཁྱོད། ཁ་ནས་མ་ཉན་ད་ལག་པ་ནས་ལྟ་བྱས་ནས་ཡིན་ན་ང་ཚོ་བོད་པ་ལས་སྡུག་པ་མེད་ཨ། ད་དྲང་པོ་དྲང་བཞག་བཤད་པ་ཡིན་ན། རྒྱུ་མཚན་ཁུངས་ལུང་དེ་བསྡད་པ་བཤད་ཡ་ཡོད་ད། དངོས་གནས་དྲང་གནས། ང་ཚོ་བཙན་བྱོལ་སྒྲིག་འཛུགས་ཡོད་པའི་བོད་པ་དེ་ཚོ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཚང་མ་ཁུངས་ལུང་རིགས་པ་སྒྲུབ་བྱེད་རྒྱུ་མཚན་དང་བཅས་པ་ཚང་མ་བཤད་ཡ་ཡོད། ད་ལྟ་བར་བཤད་ནས་ཁྱོད་ཚོ་ཁྱད་མི་འདུག་བསམ་དྲན་གཡུག་བཞག་ཡ་མ་གཏོགས། ཁྱོད་ནག་མོ་གི་བཟོ་འདི་གྲྭ་པ་གི་དཀྲུག་ཐ་ན་དངོས་གནས་དེ་གྲྭ་པ་ཡིན་ཟེར་ན་འདི་ཚོའི་གྲྭ་པ་གི་མཚན་ནི་བཟོ་ན་མ་མེད་པ་བཟོ་ཅི་ཐུབ་གང་ཐུབ་བྱས་ཏེ། ད་ཐ་ན་ད་དངོས་གནས་དེ་དགེ་སློང་རྒྱུགས་སྤྲོད་ནང་ལ་ད་འདུལ་བ་མེད་བཟོ་ཚར། ད་གཞུང་པོད་ནི་ང་ནི་འདུལ་བ་ཡོད་མ་རེད་ད་ཁོ་ཚོ་ལ། སྡོམ་པ་ཡོད་དུས་འདུལ་བ་མེད། འདུལ་བ་ཡོད་དུས་སྡོམ་པ་མེད་ཆགས་ཚར་ད། མགོ་མེད་རྐུ་མེད་ཆགས་ཚར་ད། མ་དགོས་ཚན་རིག་འདི་ཚོ་ཅི་གང་ཅི་རྩ་དྲག་ཅི་བཟོ་མི་ཤེས། ཚན་རིག་འདི་སྦྱོང་ཞེ་པོ་ཅིག་ཡིན་ཟེར་གོ་ད། ཅི་གང་ཅི་དངོས་གནས་སྤྱི་ཚོགས་ལ་མི་ཕན་པ། མི་རིགས་མི་ཕན་པ། རྩ་དོན་ལ་མི་ཕན་པ། འཐབ་རྩོད་ལ་མི་ཕན་པ། ཅི་གང་ཅི་ཆོས་དང་འཇིག་རྟེན་གཉིས་ཀ་ག་གེ་ལ་མི་ཕན་གི་ད་ཚན་རིག་འདི་སྦྱོང་བསྡད་དེར་ད། ད་ང་ཚོ་དགེ་སློང་རྒྱུགས་སྤྲོད་དེ་དུས་ཚོད་ཚོགས་དེ་དངོས་གནས་ད་དངོས་གནས་རེད། གཞུང་པོད་འདི་ང་ཡོད་རེད་ཟེར་ཡོད་མ་རེད་ད། འདུལ་བ་ཡོད་མ་རེད་ད། ད་དངོས་གནས་དྲང་གནས་ཅི་ད་འཕགས་པའི་དགེ་འདུན་གྱི་འདུ་ཤེས་བཞག་གི་དཔེ་རི་བོ་དགེ་ལུགས་པ་གི་ངོ་ཡ་ཡོད་ན་མེད་ན་འདུལ་བ་དེ་རེད་ད། འདུལ་བ་ནི་ཡོད་མ་རེད་ད། ད་ཡང་སྙིང་གི་ཚོགས་དགོས་ཟེར་དགོས་རེད་ད། དངོས་གནས་དྲང་གནས་ཡ་སྔ་མ་ཟླ་བ་སོགས་ཕྱི་མ་ཟླ་བ་སོགས་ཅིག་ཅིག་ཅིག་རེད་ཟེར་ཡ་མེད་ཅིག་འགྲིག་ཚོགས་དགོས་ཟེར་རེད། དེ་ཡ་ཁུངས་12ཡག་པོ་ཞིག་ཚོགས་ཐུབ་གོ་མ་ད། ད་ནི་མི་ལ་བཤད་དེ་ཆོས་ལུགས་གཞན་མ་དེ་ཚོ་གི་དངོས་གནས་དེ་སྡོམ་པ་ཡག་པོ་སྲུང་གི་མི་འདུག་ཚུལ་ཁྲིམས་སྲུང་གི་མི་འདུག་ཨ་ལས་འདུལ་བ་ཡག་པོ་ཅིག་མ་ཤེས་གང་ལ་ཕ་མི་ལ་ཅིག་བཤད་གི་གི་གཡུག་ཞུ་ད། ཨ་ལས་དུ་སོ་སོ་གི་འདུལ་ཡོད་གི་དངོས་གནས་དེ་བླ་མ་ཡོད་ན་མེད་ན་ཚང་མ་ག་ལ་ཕ་རྒན་ད་སུ་ཚ་ར་འདུལ་བ་གི་དངོས་གནས་དེ། མདོ་དབུས་ཀྱི་གཅིག་སྒྲིལ་རྩ་བ་བྱས་ཏེ་བརྩིས་པའི་གི་དངོས་གནས་དྲང་གནས་འདི་ཚོ་ཚང་མ་ག་ལ་ག་འདྲ་བྱེད་ཀྱི་ཡོད་མེད་ལ་ཞིབ་འཇུག་བྱེད་ཡ་གི་ཐོག་ལ་ཨ་ལས་མདོ་བ་ཁོ་རང་ཧ་གོ་མ་རེད་ད། ཚང་མ་ག་འཛམ་བུ་གླིང་མི་ཚང་མ་ག་མཁྱེན་གསལ་མཁྱེན་དགོས་རེད་ད། ད་དངོས་གནས་དྲང་གནས་དགེ་སློང་རྒྱུགས་སྤྲོད་ཟེར་ཡ་དེ་དེ་མི་ལ་གཅིག་དེ་ག་ཚོད་ཀྱི་དངོས་གནས་ད་ང་ཚོ་ནི་བོད་ལ་མ་སོང་ན་ལོངས་སྤྲོད་ཡར་ལོངས་ནས་ལོངས་པ་ཡིན་ན་དེ་ག་ལ་དགེ་སློང་རྒྱུགས་སྤྲོད་རྒྱུགས་སྤྲོད་རེད་ཟེར་གྱི་འདི་ཆགས་ཚར་ད། ལོངས་སྤྲོད་ཆགས་ཚར་ད། སྔོན་མ་ཡིན་ན་ཉིན་མཚན་དོན་དྲུག་གི་ཐོག་ལ་དཀའ་ལས་རྒྱག་ཀུན་སྤྱོད་ཁ་ཤས་མི་ཡིན་ན་འཕྲོ་བརླག་འགྲོ། ཁ་ཤས་སེམས་པ་འཁྲུག་སྨྱོན་པ་ཆགས་དེ་འདྲ་བྱེད་ད་ད་ལྟ་ཡོད་མ་རེད་ད། དགེ་སློང་རྒྱུགས་སྤྲོད་ཀྱི་འགྲོ་ཡིན་ན་མ་འཕྲོད་པ་ཡོད་མ་རེད་ད། ལོངས་སྤྲོད་རེད། འོ་དེ་འདྲ་ཆགས་ཀྱི་ཡ་གི་གཉེན་པོ་དེ་གཉེན་སྟོང་དེ་ག་རེ་བྱ། ཁྱོད་ནང་མི་གི་བཟོ་དེ་གྲྭ་པ་གི་དཀྲུག་དཀྲུག་ཤིང་རྐྱང་རྐྱང་རྒྱག་ད་སྤྱི་ཚོགས་འདི་ལ་ཕན་མ་ཐོགས། ཐ་ན་སོ་སོ་གི་འདུལ་བ་གི་ཐོག་ལ་འགྲོ་ལུགས་འགྲོ་སྟངས་སོ་སོ་ཡང་འགྲོ་སྟངས་མ་ཤེས། མི་ཡང་འགྲོ་སྟངས་མ་ཤེས་པ་བར་སོ། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་ན་མཁྱེན་རྒྱ་ཅིག་ཡིན་དུས་ཐོག་ནས་ད་ཅིག་སྐད་ཆ་མང་པོ་འདྲ་ཆགས་སོང་། ཚང་མ་ག་ཨ་ནི་ཅིག་ད་ཞུ་ཡ་དེ་ལ་ད་མང་པོ་ཞིག་ལ་ཞུ་ཡ་མེད། ཐུགས་མ་སྤྲོ་བ་དང་མ་འགྲིག་པ་དེ་འདྲ་བྱུང་བ་ལ་དགོངས་སེལ་ཞུ་བ་དང་ཡ། ཨ་ནི་ཚང་མ་ག་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་དེ་འདྲ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ག་ལ་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ད་སྐད་ཆ་མང་པོ་ཞེ་དྲག་ཞུ་གི་མེད། ཨ་ནི་ཅིག་མདོར་བསྡུས་ཅིག་གི་ཐོག་ནས་ཅིག་ཐུགས་མ་སྤྲོ་བ་དེ་འདྲ་བྱུང་བ་ན་དགོངས་སེལ་ཞུ་གི་ཡིན། སོ་སོ་རང་ཉིད་ཀྱི་བསམ་ཚུལ་ཙམ་ཞིག་ཞུས་པ་ཡིན།